འབྲུག་གངས་ལྗོངས་སུ་གནས་པ། བཅིངས་འགྲོལ་དམག་དང་བོད། དམག་དོན་བཀག་སྡོམ། 1967ལོའི་ཟླ་བ་3པའི་ཟླ་སྟོད་ལ། དང་ཐོག་དམག་ཁུལ་ཁང་གིས་ས་གནས་ཀྱི་རིག་གནས་གསར་བརྗེ་ཆེན་པོའི་ལས་འགུལ་ལ་རྒྱབ་སྐྱོར་གྱིས་གཞུང་ལས་ཁང་ཟེར་བ་གསར་འཛུགས་བྱས་ནས། དམག་ཁུལ་ཁང་གི་གུང་ཁྲན་དམར་ཤོག་ཚོགས་པའི་རྒྱུན་ལས་དང་། ཆབ་སྲིད་ལས་དོན་ཁང་གི་འགོ་ཁྲིད། དབྱིན་ཧྥ་ཐང་འགན་འཛིན་ལ་བསྐོ་གཞག་བྱས་ཏེ། གཤམ་འོག་ལ་ཞིང་འབྲོག་དང་བཟོ་ལས་འགྲིམ་འགྲུལ། རིག་གནས་གསར་བརྗེ། སྲིད་དོན་བཅས་ཀྱི་ཚོགས་ཆུང་ཁག་བཙུགས་ཡོད། དེ་རྗེས་ས་གནས་ཁག་ནང་ལ་ཡང་། རིམ་པས་གཞུང་ལས་ཁང་དེ་རིགས་བཙུགས་པ་རེད། ཟླ་བ་3པའི་ཚེས་7ཉིན་བོད་ལྗོངས་ཉིན་རེའི་ཚགས་པར་ཐོག་དམག་ཁུལ་ཁང་གིས་ཟླ་བ་3པའི་ཚེས་3ཉིན་བཏང་པའི་བཀའ་རྒྱ་བཀོད་ནས། དེའི་ནང་གཏན་འབེབས་བྱས་དོན་ལ། གསར་བརྗེའི་མང་ཚོགས་ཟེར་བ་དང་མང་ཚོགས་ཀྱི་སྒྲིག་འཛུགས་ཟེར་བ་ཚང་མས། དམག་ཁུལ་ཁང་གི་དམག་དོན་རྩིས་ལེན་ལས་དོན་ལ་རོགས་སྐྱོར་བྱེད་དགོས་པ་བརྗོད་ཡོད། མུ་མཐུད་ཟླ་བ་5པའི་ཚེས་11ཉིན་བོད་ལྗོངས་དམག་དོན་དོ་དམ་ཁང་གསར་འཛུགས་བྱས་པ་དང་། ཀྲང་གོ་ཧྭ་འགན་འཛིན་གཙོ་བོ་དང་རེན་རུང་དང་ཁྲེན་མིང་དབྱི་གཉིས་འགན་འཛིན་གཞོན་པར་བསྐོ་གཞག་བྱས་ཡོད། ཁོ་ཚོ་ཚང་མ་ནི་མཉམ་འབྲེལ་བཀོད་འདོམས་ཁང་ཟེར་བར་ལྟ་བའི་ཐོག་ནས་རྒྱབ་སྐྱོར་བྱ་མཁན་གྲས་རེད། འདྲ་པར་འདི་ནི་དམག་དོན་དོ་དམ་ལྷན་ཁང་བཙུགས་རྒྱུར་རྒྱབ་སྐྱོར་བྱེད་མཁན་མཉམ་འབྲེལ་བཀོད་འདོམས་ཁང་ཟེར་བའི་སྒྲིག་འཛུགས་ཡིན་ཞིང་། མདུན་འདིར་བསྡད་མཁན་གྱི་མི་དེ་ཚོ་ནི་ལས་བྱེད་པ་དང་གྲོང་མི་ཡིན་པས། མཉམ་འབྲེལ་བཀོད་འདོམས་ཁང་ཟེར་བའི་ཤོག་ཁའི་ཚོགས་མི་ཡིན་དགོས་ཀྱི་རེད། སྦྱར་ཡིག་ཆེན་པོ་འདིའི་ཐོག་སྤྲོ་སེམས་འཁོལ་བའི་ངང་ནས། བོད་རང་སྐྱོང་ལྗོངས་ཀྱི་དམག་དོན་དོ་དམ་ལྷན་ཁང་དབུ་བརྙེས་པར་རྟེན་འབྲེལ་ཞུ་ཟེར་བྲིས་ཡོད། དེའི་རྗེས་སུ་མུ་མཐུད་ནས་འབྱོར་མེད་གྲལ་རིམ་གྱི་གསར་བརྗེའི་ཤོག་ཁའི་མཉམ་འབྲེལ་ཆེན་པོའི་གྱེན་ལོག་སྤྱི་ཁྱབ་བཀོད་འདོམས་ཁང་ཟེར་བྲིས་པའི་ཡིག་བྱང་དཔུང་པར་ཁུར་ནས་ཡོང་མཁན་ནི། མཉམ་འབྲེལ་བཀོད་འདོམས་ཁང་ཟེར་བའི་ཚོགས་མི་རེད། ཁོ་ཚོ་རང་སྐྱོང་ལྗོངས་ཀྱི་འབྲེལ་གཏུག་མགྲོན་ཁང་ཟེར་བ་དེང་སང་གི་མགྲོན་བསུ་ཁང་ཟེར་བ་དེའི་ཁུལ་དུ་ཡོད། སྐབས་དེ་དུས་དམག་དོན་དོ་དམ་ཁང་ནི་འབྲེལ་གཏུག་མགྲོན་ཁང་ཟེར་བ་དེའི་ནང་བཙུགས་ཡོད་པ་དང་། དེར་དམག་ཁུལ་ཁང་གི་དམག་སྤྱི་ཁང་དང་ཆབ་སྲིད་ཁང་། འབྲེལ་མཐུད་ཁང་། རྒྱབ་ཕྱོགས་ཁང་བཅས་ནས་འདེམས་ཐོན་བྱུང་བའི་མི་སྣ་ཕལ་ཆེར་100་200ཙམ་ཡོད། དེར་དྲིལ་བསྒྲགས་ཚོགས་ཆུང་དང་ཐོན་སྐྱེད་ཚོགས་ཆུང་སོགས་དབྱེ་བ་ཕྱེ་ཡོད་ལ། ད་དུང་རང་ཉིད་ཀྱི་ཚགས་པར། ས་མཐོའི་དམག་མིའི་ཚགས་པར་ཟེར་བ་ཡང་ཡོད་པ་རེད། དེ་བཞིན་རྒྱང་བསྒྲགས་བྱེད་སའི་དྲིལ་བསྒྲགས་ཀྱི་མོ་ཊ་གཅིག་ཡོད་པ་འདི། 1962ལོར། རྒྱ་དཀར་ནག་གཉིས་ཕན་ཚུན་དམག་འཁྲུག་སྐབས། མཐའ་མཚམས་ལ་ཡོད་པའི་རྒྱ་གར་གྱི་དམག་མིའི་བློ་སེམས་དཀྲུག་ཆེད་བེད་སྤྱོད་བྱེད་པའི་དྲིལ་བསྒྲགས་མོ་ཊ་ཞིག་རེད། རྒྱང་བསྒྲགས་འདིའི་སྒྲ་ཤུགས་རྒྱུན་ལྡན་དང་མི་འདྲ་བར་ཧ་ཅང་ཆེན་པོ་ཡོད་པ་མ་ཟད་གསང་པོ་ཡོད། གོ་ཐོས་ལ་རྒྱང་བསྒྲགས་འདིའི་ནང་ལ་སྐད་ཆ་བཤད་ན། སྤྱི་ལེ་བཅུ་གྲངས་ནང་ཚུན་ཧ་ཅང་གསལ་པོ་ཐོས་ཀྱི་ཡོད་འདུག་འདྲ་པར་འདི་གཉིས་ལ་ལྟ་དུས། གནས་ཚུལ་འདི་བོད་ལ་བྱུང་བ་ཞིག་ཡིན་པ་མཐོང་ཁག་པོ་ཡིན་ཞིང་། གང་ཡིན་ཞེ་ན། པར་རིས་དེ་ལྟ་བུ་སྐབས་དེ་དུས་རྒྱ་ནག་གི་ས་ཆ་གང་སར་མཐོང་རྒྱུ་ཡོད། པེ་ཅིང་ལ་རིག་གནས་གསར་བརྗེའི་ལས་འགུལ་བརྒྱུད་མྱོང་བའི་རྒྱ་མི་རྒན་གྲས་ཤིག་གིས། འདི་ལྷ་ས་རེད་དམ། ཁྱེད་རང་གིས་ངོ་སྤྲོད་མ་གནང་པ་ཡིན་ན། ངས་རྩ་བ་ནས་ཤེས་ས་མ་རེད་ཅེས་གུས་མོར་བརྗོད་བྱུང་། བོད་རྙིང་པ་ཟེར་བ་འདི་བོད་གསར་པ་ཟེར་བའི་ཚབ་བྱས་པའི་རྗེས་ལ། མིང་ཚིག་དེ་འདྲ་ཞིག་དར་ཁྱབ་ཆེན་པོ་བྱུང་ཡོད་པ་འདི། བོད་སྐྱོད་རྒན་གྲས་ཟེར་བའི་ཚིག་འདི་རེད། འདི་ནི་དམག་སྡེ་ཨང་18ནས་ཚབ་བྱས་པའི་རྒྱ་ནག་གུང་ཁྲན་དམར་ཤོག་གཞུང་གིས་བོད་ལ་དཔུང་འཇུག་བྱེད་མཁན་དམག་དཔུང་སྔ་ཤོས་དེ་ཚོར་ཆེད་དུ་འབོད་པ་ཞིག་ཡིན་པས། ཁོ་ཚོ་རང་ཉིད་ནས་ཀྱང་དཔུང་སྡེ་འདི་ནི་དམིགས་བསལ་གྱི་དཀའ་སྡུག་མྱོང་ཐུབ་པ་དང་། དམིགས་བསལ་གྱི་བཟོད་སྒོམ་བྱེད་ཐུབ་པ། དམིགས་བསལ་གྱི་འཐབ་རྩོད་བྱེད་ཕོད་པ་ཡིན་ཟེར་རང་རློམ་བྱེད་ཀྱི་ཡོད། དེ་ལྟར་དངོས་གནས་མཛའ་མཐུན་གྱི་དམག་དཔུང་དང་མང་ཚོགས་དབར་སྦྲང་རྩིའི་ཟླ་བ་བཞིན་དུས་སྐབས་ཤིག་བྱུང་ཡོད་པ་ཡིན་རུང་། དུས་ཚོད་བཟང་པོའི་རྣམ་པ་འདི་ཡུན་རིང་མ་གནས་པར། ལྷག་པར་དུ་རིག་གནས་གསར་བརྗེའི་སྐབས། རྒྱབ་སྐྱོར་གསུམ་དང་དམག་དཔུང་གཉིས་ཟེར་བའི་སྐབས། དམག་དཔུང་དང་མང་ཚོགས་ཀྱི་འབྲེལ་བ་ཧ་ཅང་སྡུག་ཏུ་སོང་ནས། མི་རིགས་ཀྱི་བརྩེ་སེམས་ལ་གནོད་འཚེ་བཏང་ཡོད་པ་དང་། མི་རིགས་ཀྱི་མཐུན་སྒྲིལ་ལ་ཚབས་ཆེའི་ཤུགས་རྐྱེན་བཟོས་ཡོད་པས། བསམ་བློ་བཏང་དུས་སེམས་སྡུག་ཧ་ཅང་བྱེད་དགོས་པ་ཡིན་ཟེར། རྒྱ་ནག་གུང་ཁྲན་དམར་ཤོག་གཞུང་རང་ཉིད་ནས་ཀྱང་རྗེས་སུ་ངོས་ལེན་མ་བྱེད་ཀ་མེད་བྱུང་ཡོད་པ་རེད། དམག་དོན་དོ་དམ་འོག་གནས་པའི་བོད་ལ། ཉེ་རབས་ཀྱི་ཆེས་མུན་ནག་གི་དུམ་མཚམས་ཤིག་རེད་ཟེར་ཉམས་ཞིབ་པས་འབོད་ཀྱི་ཡོད། དམག་དོན་དོ་དམ་ཁང་དབུ་བརྙེས་པར་རྟེན་འབྲེལ་ཞུ་ཆེད། ལྷ་སའི་མང་ཚོགས་ཀྱི་སྒྲིག་འཛུགས་ཁག་ཅིག་གིས་དམག་ཁུལ་ཁང་ལ་གཅིག་མཇུག་གཉིས་མཐུད་ངང་འཕྲིན་བཟང་སྐྱེལ་གྱི་ཡོད་པ་རེད། དེ་ཡང་རིག་གནས་གསར་བརྗེའི་སྐབས་ཀྱི་དར་སྲོལ་ཞིག་ཡིན་ཞིང་། ཤོག་བུ་དཀར་པོའི་སྟེང་བྲིས་པ་ནི་ཡིག་ཆེན་ཚགས་པར་ཡིན་པ་དང་། ཤོག་བུ་དམར་པོའི་སྟེང་བྲིས་པ་ནི་བཀྲ་ཤིས་འཕྲིན་བཟང་ཡིན་པ་རེད། བོད་པའི་བུ་མོ་གཉིས་ཀྱིས་སྟོན་བཞིན་ཡོད་པའི་བཀྲ་ཤིས་འཕྲིན་བཟང་དེའི་སྟེང་བལྟས་ན། འདི་ནི་མིང་ལ་523་གྱི་སྒྱུ་རྩལ་དམག་འཐབ་སྤྱི་ཁྱབ་ཁང་ཟེར་བའི་མང་ཚོགས་ཀྱི་ཚོགས་པ་ནས་བསྐྱལ་བ་ཞིག་རེད་འདུག་ཚོགས་པ་དེར་གཏམ་བརྗོད་ཚོགས་པ་དང་། རྒྱ་མིའི་ཁྲང་ཤིས་བྱིན་བཅུད་ཚོགས་པ་དང་། གཡོ་བཅུད་ཚོགས་པ་སོགས་རིག་རྩལ་གྱི་གྱེན་ལོག་སྤྱི་ཁྱབ་ཁང་ཟེར་བའི་ཚོགས་མི་ལས་གྲུབ་པ་ཞིག་རེད། གཡས་ངོས་ཀྱི་པར་རིས་ཐོག་བཀྲ་ཤིས་འཕྲིན་བཟང་ཟེར་བ་ལྔ་ཐོན་འདུག་རིག་གནས་གསར་བརྗེའི་སྐབས་ཀྱི་གོམས་སྲོལ་བཞིན་བྱས་ན། མང་ཚོགས་ཀྱི་སྒྲིག་འཛུགས་མི་འདྲ་བ་ལྔ་ནས་ཡིན་དགོས་པ་དང་། ད་དུང་ཚང་མ་མཉམ་འབྲེལ་བཀོད་འདོམས་ཁང་ཟེར་བའི་མང་ཚོགས་ཀྱི་སྒྲིག་འཛུགས་ནས་རེད། བཀྲ་ཤིས་འཕྲིན་བཟང་ཟེར་བ་ལྔ་པོའི་བྲིས་སྟངས་ཚང་མ་གཅིག་པ་ཡིན་ཞིང་། འགོ་བརྗོད་ཀྱི་ཆེས་མཐོའི་མཛུབ་སྟོན་ཟེར་བ་ཚང་མ་མའོ་ཙེ་ཏུང་གི་གསུང་བཏུས་རེད། དེ་ནས་མུ་མཐུད་མང་ཚོགས་ཀྱི་སྒྲིག་འཛུགས་ནས་དམག་དོན་དོ་དམ་ཁང་ལ་བསམ་པ་རྣམ་དག་བྱ་རྒྱུའི་ནང་དོན་ཡིན་པས། ཕལ་ཆེ་བ་འདྲ་པོ་དང་ཆོ་མེད་པའི་སྐད་ཆ་སྟོང་པས་ཁེངས་ནས་ཡོད། བོད་ལ་མཚོན་ན། ཡིག་ཆེན་ཚགས་པར་དང་བཀྲ་ཤིས་འཕྲིན་བཟང་ཟེར་བ་རྟག་ཏུ་རྒྱ་ཡིག་ཐོག་བྲིས་ཀྱི་ཡོད། གཅིག་ནི། ཕལ་ཆེར་ཐ་སྙད་གསར་པ་དང་། སྐད་ཆ་གསར་པ་དེ་ཚོ་བོད་ཡིག་ཐོག་འགྲེལ་བརྗོད་བྱེད་དཀའ་བས་ཡིན་ས་རེད། གཉིས་ནས་སྒྲིག་འཛུགས་བྱེད་མཁན་དང་འགོ་ཁྲིད་མཁན་ཚང་མ་རྒྱ་མི་གཙོ་བོར་གྱུར་པས་རེད། པར་རིས་འདིའི་ནང་གི་ས་གནས་འདི་དམག་དོན་དོ་དམ་ལྷན་ཁང་གནས་ཡུལ་རང་སྐྱོང་ལྗོངས་འབྲེལ་མཐུད་ཁང་དུ་ཡིན་པ་དང་། ད་ལྟའི་མགྲོན་བསུ་ཁང་ལ་རེད། མའོ་ཙེ་ཏུང་གིས་དམག་མི་དང་མང་ཚོགས་ཕན་ཚུན་ཆུ་དང་ཉ་མོའི་འབྲེལ་བ་ཞིག་ཡིན་དགོས་པའི་སྐུལ་མ་བཏང་ཡོད་པ་དང་། མང་ཚོགས་ནས་བཅིངས་འགྲོལ་དམག་འདི་སངས་རྒྱས་ཀྱི་དམག་མི་ཞིག་ལ་བརྩི་དགོས་པའི་རེ་བ་དེ་བས་བྱས་ཡོད་པ་རེད། བོད་ལ་ཡར་ལངས་ཞིང་བྲན་ཁྲི་ཚོ་100་ཟེར་བའི་གནས་སྟངས་དེར་ཁས་ལེན་བྱེད་པའི་ཆེད་དུ་དངོས་གནས་དཀའ་ལས་ངེས་ཅན་ཞིག་བརྒྱབ་ཡོད། དེ་ཡང་། གུས་མོས་བཅར་འདྲི་བྱེད་མྱོང་ཡོད་པའི་སྐབས་དེ་དུས་ཀྱི་གཞོན་སྐྱེས་དམག་མི་ཞིག་ཡིན་པ་ཁོང་ནས་བརྗོད་པ་བཞིན། སྟོན་བསྡུའི་སྐབས་རྟག་ཏུ་བཅིངས་འགྲོལ་དམག་ནས་མང་ཚོགས་ལ་རོགས་པ་བྱེད་པར་བསྐྱོད་ཀྱི་ཡོད། རིག་གནས་གསར་བརྗེའི་སྐབས་ལ་ཡང་དེ་ལྟར་རེད། ང་ཚོ་ཐེངས་མང་རོགས་པར་བསྐྱོད་མྱོང་ཡོད་པ་ངས་དྲན་གྱི་འདུག་ཅེས་བརྗོད་བྱུང་། ཤོག་ལྷེ་འདིའི་ཐོག་འདྲ་པར་གསུམ་ནི། བོད་ལྗོངས་དམག་ཁུལ་ཁང་གི་རྒྱབ་ཕྱོགས་ཚན་པས་སྒྲིག་འཛུགས་བྱས་པའི་མའོ་ཙེ་ཏུང་གི་བསམ་བློའི་དྲིལ་བསྒྲགས་རུ་ཁག་ཟེར་བ་འདི་རེད། ལྷ་སའི་ཤར་ཕྱོགས་ཀྱི་རྔ་ཆེན་ལམ་ཉེ་འཁོར་གྱི་མི་དམངས་སྤྱི་ཁང་གི་གཡུལ་ལས་གཏོང་སར་ཡིན་ཞིང་། ཞིང་པར་འབྲུ་བསྡུ་རོགས་བྱེད་བཞིན་ཡོད། དྲིལ་བསྒྲགས་རུ་ཁག་འདི་ནི་བོད་ལྗོངས་དམག་ཁུལ་ཁང་དང་བོད་ལྗོངས་དམག་ཁུལ་ཁང་གི་སྤྱི་ཁྱབ་སྨན་ཁང་གི་དམག་མི་བུ་མོ་དང་། དེ་བཞིན་བོད་ལྗོངས་དམག་ཁུལ་ཁང་གི་རྒྱབ་ཕྱོགས་ཚན་པའི་ཁོངས་སུ་གཏོགས་པའི་མོ་ཊ་བཟོ་བཅོས་བྱེད་སའི་བཟོ་པ་བུ་མོ་ལས་གྲུབ་པ་ཞིག་རེད། འདྲ་པར་དང་པོ་དང་གཉིས་པ་ནི། ཞིང་པར་རོགས་པ་བྱེད་མཁན་དམག་མི་བུ་མོ་འདི་མི་གཅིག་རེད་འདུག་ཞྭ་མོའི་སྟེང་ཟུར་ལྔའི་རྟགས་དམར་དམར་པོ་དང་། གོང་རྟགས་དམར་པོ་བཏགས་འདུག་པར་བརྟེན། དངོས་གཞིའི་དམག་མིའི་ཆས་གོས་ཡིན་ཞིང་། རྒྱ་མི་ཡིན་ན་ཡང་མིང་འཁོད་མི་འདུག་བོད་ལྗོངས་དམག་ཁུལ་ཁང་གི་དྲིལ་བསྒྲགས་རུ་ཁག་གི་ཚོགས་མི་རེད་འདུག་གཤམ་གྱི་འདྲ་པར་ཐོག་ཡོད་པའི་འབྲུ་ལྷག་ཆར་གཏོང་མཁན་གྱི་བུད་མེད་དམག་མི་མཛེས་མ་འདི། དངོས་གནས་བྱས་ན་དམག་མི་མ་རེད། ཁོང་ནི་བོད་དམག་ཁུལ་ཁང་གི་རྒྱབ་ཕྱོགས་ཚན་པའི་གཤམ་འོག་ལ་ཡོད་པའི་མོ་ཊ་བཟོ་བཅོས་བརྒྱབ་སའི་ནང་གི་བཟོ་པ་ཨ་ནུ་རེད། ལྷ་སར་སྐྱེས་པའི་བོད་པ་ཞིག་རེད། ཁོ་མོའི་རྒྱབ་ཕྱོགས་སུ་ཞིང་པའི་བུད་མེད་འདི་དང་མཉམ་དུ་བསྡད་པའི་བུ་མོ་གཉིས་པོ་ཡང་དམག་མི་མ་རེད། དེ་གཉིས་ནི་རྒྱ་ནག་ཐེན་ཅིན་ནས་ཡོང་བའི་མཐའ་མཚམས་ལ་རོགས་སྐྱོར་བྱེད་མཁན་གྱི་གཞོན་སྐྱེས་ཟེར་བ་དེ་རེད། མོ་ཊ་བཟོ་བཅོས་རྒྱག་སའི་བཟོ་པ་ཡིན་ཞིང་། དེའི་ནང་གི་གཅིག་གི་མིང་ཐོག་ལ་སི་པན་ཆུང་ཆུང་ཟེར་འབོད་ཀྱི་ཡོད། ཨ་ནུ་ནི་སྔ་ས་ནས་གུས་མོའི་ཕ་མ་དང་ངོ་ཤེས་ཡིན་ཞིང་། ཁོང་གིས་དྲིལ་བསྒྲགས་རུ་ཁག་གི་ཚོགས་མི་ཡིན་པར་བརྟེན། ཚང་མས་ཆས་གོས་གཅིག་པ་གྱོན་དགོས་པ་ཡིན་རུང་། བཟོ་པས་ཞྭ་མོའི་སྟེང་གི་རྟགས་མ་དང་གོང་རྟགས་བཏགས་ཆོག་གི་མེད་པ་གསུངས་བྱུང་། དམག་དཔུང་གི་སྨན་དོན་མི་སྣ་ལས་གྲུབ་པའི་སྐོར་སྐྱོད་སྨན་བཅོས་རུ་ཁག་གིས་སྨན་དང་སྨན་པ་དཀོན་པའི་གྲོང་གསེབ་ཁུལ་དུ་བསྐྱོད་ནས། དབུལ་ཞིང་ཕོངས་པའི་མང་ཚོགས་ལ་འོས་འགན་ཐོག་ནས་ན་ཚ་ལྟ་བར་བསྐྱོད་ཀྱི་ཡོད། འདི་ནི་མི་རྣམས་ཀྱི་བློ་ལ་བབ་ཤོས་ཀྱི་བྱེད་སྟངས་ཤིག་ཡིན་ཞིང་། དེས་རིག་གནས་གསར་བརྗེའི་མཇུག་ཙམ་ལ། དམག་དཔུང་དང་མང་ཚོགས་དབར་གྱི་འབྲེལ་བ་ཧ་ཅང་ཐབས་སྡུག་བྱུང་བ་འདི། མང་ཉུང་ལ་མ་ལྟོས་པར་དྲག་རུ་འགྲོ་ཐུབ་པ་བྱུང་ཡོད། གཡོན་གྱི་འདྲ་པར་ཐོག་གི་དཀྱིལ་འདིར་བུད་མེད་ཅིག་ལ་མིག་སྨན་བླུགས་བཞིན་ཡོད་པའི་དམག་མི་བུ་མོ་འདི་ནི། བོད་ལྗོངས་དམག་ཁུལ་ཁང་གི་སྤྱི་ཁྱབ་སྨན་ཁང་གི་སྨན་ཞབས་པ་ལྷ་མོ་རེད། ཁོ་མོ་དམག་དཔུང་ནང་མ་འཛུལ་གོང་། རྒྱ་ནག་གུང་ཁྲན་དམར་ཤོག་གཞུང་གིས་ རང་ཉིད་ཀྱི་ཁ་ལ་ཉན་མཁན་བོད་པ་གསོ་སྐྱོང་བྱེད་ཆེད་བཙུགས་པའི་བོད་ཀྱི་ས་གནས་ལས་བྱེད་སློབ་གྲྭ་ཟེར་བའི་སློབ་མ་རེད་ལ། གུས་མོའི་ཨ་མ་ལགས་དང་སློབ་གྲོགས་རེད། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་ཇུའེ་ཏི་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།